བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བཟུང་བའི་བོད་ཀྱི་ཤེས་རིག་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་60་འཁོར་བའི་རྗེས་དྲན་ལ་ཕྱག་རྟགས་འབུལ་རྒྱུའི་ཆེད་དུ་སུད་སིར་འཚོ་སྡོད་གནང་མཁན་ཟློས་གར་ཟུར་པ་མི་གྲངས་23་ཐུན་མོང་ནས་རེས་གཟའ་སྤེན་པ་ཉི་མའི་གུང་གསེང་དང་སྟབས་བསྟུན་རོ་བཅུད་ལྡན་པའི་བོད་ཟས་དཔེ་ཚོང་དང་སྙན་འཇེབས་ལྡན་པའི་རོལ་དབྱངས་འཁྲབ་སྟོན་གྱི་ལམ་ནས་ཧིན་སྒོར་ས་ཡ་1་ཙམ་གྱི་མ་གནས་གསོལ་འཁོར་མཁོ་སྒྲུབ་གནང་པའི་སྐོར་ལ་འགན་འཁུར་མི་སྣ་ཡར་ལུང་ཚེ་རིང་སྟོབས་ལྡན་ལགས་ནས་དེ་ལྟར་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། དགུང་ལོ་60་ཐམ་པའི་ཞབས་ཕྱི་ད་ལོས་ཞུ་འཐུས་ཚོ་མ་བཀའ་དྲིན་རེད། སྔས་མ་ད་ང་ཚོ་ང་ར་ནས་བྱས་བྱས་ད་ང་ཚོ་ཚོགས་མི་འདི་གས་འདི་བོད་གཞུང་ཟློས་གར་འདི་སོ་སོའི་གི་ཨ་ནི་ཟ་ས་འཐུང་ས་ནང་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ཡ་ཨ་ནི་ད་ཅིག་ཕྱི་ནང་ག་ས་ག་ནས་ད་ལོ་ཨ་ནི་ལྷག་པར་དུ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདི་རྦད་དེ་ཐུགས་གལ་ཆེན་པོ་ཅིག་དགོངས་བྱས་ཨ་ནི་འདི་ཚོགས་པ་བཙུགས་པའི་ནང་ལ་ཕལ་ཆེར་དང་པོའི་གྲས་ཀ་ཆགས་ཀྱི་ཡོད་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བཟུང་བའི་བོད་ཀྱི་ཤེས་རིག་ཟློས་གར་ཚོགས་པའི་ནང་ལོ་1། ལོ་3། ལོ་4། ལོ་5། ལོ་12་སློབ་སྦྱོང་གནང་པའི་རྗེས་སུད་སིའི་གཞིས་ཁོངས་སུ་ནང་མི་ཟླ་སྒྲིལ་དང་གཉེན་སྒྲིག་སོགས་ཕེབས་སྟངས་འདྲ་མིན་གྱི་སྒོ་ནས་ཁྱིམ་གཞི་བཟུང་སྟེ་འཚོ་སྡོད་གནང་མཁན་ཁྱོན་བསྡོམས་ཟློས་གར་ཟུར་པ་མི་གྲངས་23་ཡོད་པ་རྣམས་བསམ་གྲོས་ཞིབ་བསྡུར་གྱིས་བོད་ཀྱི་ཤེས་རིག་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་60་འཁོར་བའི་དུས་ཆེན་ལ་ཕྱར་གྲུ་མཉམ་འདེགས་ཀྱིས་འཁོས་དཔག་དཔལ་འབྱོར་གྱི་རམ་འདེགས་ཞུ་རྒྱུ་འདི་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་གྱིས་མི་རེ་ནས་གསོལ་འཁོར་500་བློས་བཅད་ཞལ་འདེབས་འབུལ་རྒྱུ་སྨོས་མེད་ཀྱི་ཐོག་འབྲེལ་ཡོད་ཚོགས་པ་སྐྱིད་སྡུག་ཁག་ལའང་རམ་འདེགས་དགོས་པའི་འབོད་སྐུལ་གནང་པ་བཞིན་ཡག་པོ་བྱུང་ཡོད་འདུག། ཕར་ཚུར་འབྲེལ་བ་ཡོད་པ་དང་འདི་སྐད་འདི་ཅི་ག་སོར་འབོད་སྐུལ་ཞལ་འདེབས་འབོད་སྐུལ་ཞུ་ས་དེ་ཚོ་ཚང་མས་ཀྱི་དངོས་གནས་དགའ་པོའི་ཐོག་ནས་ཕྱག་དངུལ་གཅིག་སུད་སི་སྒོར་མོ་1000་ཟིན་འདྲ་གནང་མཁན་མང་པོ་བྱུང་སོང་། ད་ག་ནང་བཞིན་2000་ཟིན་འདྲ་གནང་མཁན་བྱུང་། བྱས་ཙང་འདི་རྦད་དེ་ད་ད་རེས་ད་ཐོག་མར་བསམ་བློ་བཏང་ང་འདི་ཕལ་ཆེར་འབྲས་བུ་ཅིག་སྨིན་ས་རེད་བསམ། ད་ངས་འདི་འདྲ། དེ་བཞིན་ཚང་མ་མཉམ་རུབ་ཀྱིས་རོ་བཅུད་ལྡན་པའི་བོད་ཟས་དཔེ་ཚོང་དང་སྙན་འཇེབས་ལྡན་ལ་གནའ་ཉམས་དོད་པའི་བོད་ཀྱི་གཞས་རྙིང་པའི་རིགས་ད་ལྟ་འཚར་ལོངས་གནང་བཞིན་པའི་བོད་རིགས་གཞོན་སྐྱེས་ཚོར་ངོ་སྤྲོད་དང་ཆབས་ཅིག་འཁྲབ་སྟོན་གྱི་ལམ་ནས་དཔལ་འབྱོར་མཁོ་སྒྲུབ་གནང་རྒྱུ་བྱུང་བ་དེའང་གོ་སྐབས་ཤིག་ལ་ངོས་འཛིན་གནང་བཞིན་འདུག། ད་ཚོར་བ་ཞེ་དྲག་གཞན་འདྲ་མི་འདྲ་རུ་བྱུང་སོང་། ཨ་ནི་ཞེ་དྲག་ཡག་པོ་རེད་བསམ་གྱི་འདུག། ཨ་ནི་ང་ཚོ་ད་ལྟ་འདི་སྡོད་ཟུར་སྐྱེས་ཚང་མ་ལོ་ཧ་རུབ་བུ་རུབ་བྱས་ད་རིང་འདི་ཁོང་ཚོའི་རུབ་འདི་ད་འཁྲབ་སྟོན་འདི་ཚུགས་འདུག་པ་དེ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག། བོད་ཀྱི་ཤེས་རིག་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་60་འཁོར་བའི་དུས་ཆེན་གྱི་ཆེད་དུ་སུད་སི་ནང་བཅའ་བཞུགས་གནང་མཁན་ཟློས་གར་ཟུར་པ་ཐུན་མོང་ནས་འཁྲབ་སྟོན་གྱི་ལམ་ནས་དཔལ་འབྱོར་མཁོ་སྒྲུབ་གནང་རྒྱུའི་གོ་སྐབས་བྱུང་བ་དེ་ནི་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་དང་། དེ་བཞིན་ཟློས་གར་ཟུར་པ་ཚང་མར་མགྲོན་ཤོག་གནང་ཡོད་ཙང་ཁོང་རྣམ་པ་ཚོར་སེམས་འགུལ་ཞེ་དྲག་ཐེབས་ཡོད་བཟོ་འདུག། ད་དེ་རིང་དཔེ་དགའ་བོ་བྱུང་ཟེར་བ། བོད་གཞུང་ཟློས་གར་ད་ལོ་60་འཁོར་བའི་དུས་ཆེན་བྱས། ཨ་ནི་དེ་ལ་ང་ཚོ་ཟློས་གར་ཟུར་པ་ཚང་མ་ལ་མགྲོན་ཤོག་བཏང་གནང་ཤག། ཨ་ནི་དེ་གི་ཚོར་བ་ཤུགས་ཆེན་པོ་ཅིག་བྱས། ཨ་ནི་ང་རང་ཚོ་ཚོགས་འདུ་ཚུགས་བྱས། ཨ་ནི་ཚོ་དཔལ་འབྱོར་བསྡུ་རུབ་ཀྱི་ད་དཀའ་ལས་རྒྱག་ཅིག་བསམ་བློ་འཁོར་བ་རེད། དང་པོ་འཚར་ལོངས་བྱེད་ས་ཟེར་ན་སློབ་སྦྱོང་བྱེད་ས་ཟེར་ན་དེ་ཟློས་གར་དེ་རྩ་ཆེན་པོ་དང་བཀའ་དྲིན་ཆེན་པོ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་དེ་གསུངས་ད་ད་རིང་ང་རྦད་དེ་ཡིན་གཅིག་མིན་གཅིག་ང་རང་བཞག་བྱས་སྤུ་གུ་གཉིས་ཡས་ཕར་ཁྲིད་བྱས་ཕར་ཅིག་བཅར་ཐུབ་ན་བསམ་བྱས་ད་ལྟ་ད་ཚང་མ་གྲ་སྒྲིག་བྱས་བསྡད་ཡོད་ལགས། སུད་སིར་བཅའ་བཞུགས་གནང་མཁན་ཟློས་གར་ཟུར་པ་ཚོར་སེམས་འགུལ་ཐེབས་པའི་སྒོ་ནས་བོད་ཀྱི་ཤེས་རིག་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་60་འཁོར་བའི་རྗེས་དྲན་ལ་དྲན་རྟེན་ཕྱག་རྟགས་ཏུ་ཧིན་སྒོར་ས་ཡ་1་ལྷག་ཙམ་འབུལ་རྩིས་འདུག། སུད་སི་ནང་བཅའ་བཞུགས་གནང་མཁན་ཟློས་གར་ཟུར་པ་རྣམས་ཀྱིས་དཔལ་འབྱོར་མཁོ་སྒྲུབ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།